ན་གལ་ཆེ་གི་མ་རེད། ཁ་སང་ང་ཚོ་སྦྱོང་བརྡར་ཅིག་བྱས་རེད། སྦྱོང་བརྡར་ཟེར་ན་ག་རེ་རེད། པྲེག་ཊིས་རེད་བ། སྦྱོང་བརྡར། སྦྱོང་བརྡར་ག་རེ་བྱེད་ཡ་བྱུང་རེད་ཟེར་ན། སློབ་ཕྲུག་ཆ་ཚང་དྲན་པ་གསོ་ཡག་གི་ཐབས་ཤེས་བྱེད་ཨ། ཡི་གེ་དེ་ག་རེ་རེད། ཁ། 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 ཨོ་ཡ། དེའི་རྗེས་ཀྱི་ཡི་གེ་དེ། དེའི་རྗེས་ཀྱི་ཡི་གེ་དེ་ག་རེ་རེད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་དེ་གི་རྗེས་ལ་ཡི་གེ་གཅིག་འདུག་འདི་ག་རེ་རེད། ད། ད། མཉམ་དུ་ཀློག་ན། ས་ཀ་བཏགས་སྐ། ད། ས་ཀ་བཏགས་སྐ་ད། ས་ཀ་བཏགས་སྐ། ད། ས་ཀ་བཏགས་སྐ་ད། སྐད། ད་ཀ་ད། ས་ཀ་བཏགས་སྐ་ད་སྐད། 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 ཀ་ད། སྐད་ཟེར་དུས་ག་རེ་རེད། ཁ་སྐད། ཁ་སང་ག་རེ་བྱས་རེད། ཁ་སྐད། ཁ་ནས་སྐད་ཆ་བཤད་ཡས་ལ་སྦྱོང་བརྡར་བྱས་རེད་པ། སྦྱོང་བརྡར་བྱས་ཡིན་པ། སློབ་ཕྲུག་གཉིས་གསུམ་གྱིས། སློབ་ཕྲུག་དང་ཤོས་དེ་ཡོན་ཏན་ཧའིམ་གྱིས་ཁ་སང་ཁ་སྐད་སྦྱོང་བརྡར་བྱས་པའི་སྐབས་ལ་ཡ་ག་རེ་གསུངས་སོང་། ངའི་པཱ་ལགས་བོད་སྐད་ཤེས་ཀྱི་མ་རེད། ཨ་མ་ལགས་བོད་སྐད་ཤེས་ཀྱི་རེད། ཨ་ནི་ནང་ལ་ཨ་མ་ལགས་མཉམ་དུ་བོད་སྐད་རྒྱག་གི་ཡོད། བོད་སྐད་སྐད་ཆ་བཤད་ཀྱི་ཡོད། ནང་ལ་སླེབས་དུས་བོད་སྐད་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ལབ་སོང་ཨ། དེ་ནང་བཞིན་སློབ་ཕྲུག་གཞན་པ་གིས་ཁ་སྐད་སྦྱོང་བརྡར་བྱེད་རོགས། ཨ་ཡ། དེ་ནང་བཞིན་དེ་མ་ཡིན་པ་ཡང་ང་ཚོ་ག་རེ་སྦྱངས་ཡོད་རེད། དེ་གའི་ཁ་སང་ང་ཚོ་སྦྱངས་ཡོད་རེད་པས། སྦྱངས་ཡོད་རེད་པས། དེ་གའི་ཁ་སང་ང་ཚོ་སྦྱངས་ཡོད་རེད་པ། ཁ་སང་ང་ཚོ་དེ་གའི་སྦྱངས་དུས་སྐབས་ལ། དེ་གའི་ག་རེ་རེད་ཟེར་ན། ར་མགོ་ལ་མགོ་ས་མགོ། ར་མགོ་ལ་མགོ་ས་མགོ། མགོ་ཅན་གསུམ་ལ་ནི་ག་རེ་རེད། དབྱངས། དབྱངས་འདི་རེད་པ། དབྱངས་བཞི། དབྱངས་བཞི་སྦྱར་རེད་པ། གི་གུ། འགྲེང་བུ། གི་གུ་འགྲེང་བུ་ང་རོ། ག་རེ་རེད། གི་གུ་འགྲེང་བུ་ན་རོ། གི་གུ་ཞབས་ཀྱུ་འགྲེང་བུ། འདི་ཅི་ལ་འདི་ག་རེ་རེད། ན་རོ། ན་རོ། དཔེ་ཡག་པོ། ད་ནང་བཞིན་རང་ཅག་ཡིན་ད། བསྟན་འཛིན་ཡིད་འོང་ལགས། ཁྱེད་རང་ཡིན་ད། བསྟན་འཛིན་ཡིད་འོང་ལགས། འདི་ག་རེ་རེད། འདི་གང་འདི་ག་རེ་རེད། གི་གུ། གི་གུ་དཔེ་ཡག་པོ། དེ་ནི་འདི་ག་རེ་རེད། ཞབས་ཀྱུ། ཞབས་ཀྱུ་དཔེ་ཡག་པོ། དེ་ནི་འདི་ག་རེ་རེད། འགྲེང་བུ། འགྲེང་བུ་དཔེ་ཡག་པོ། དེ་ནི་འདི། ན་རོ། ཨ་ཡ། ད་དེ་ནས་ཁྱེད་རང་རང་ཅག་གཅིག་ཡིན་ད། འདི་ན་རོ་ཡིན་ན་འདིའི་འོག་གི་ཡི་གེ་འདི་ག་རེ་རེད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དཔེ་ཡག་པོ། ལ་ཀ་བཏགས་ལྐ་ལ་ན་རོ་སྦྱར་ན་ག་འདྲས་སེ་ཀློག་རེད། ལ་ཀ་བཏགས་ལྐ་ན་རོ་ལྐོ། ཕྱག་བཏབ་ཡིན་ད། ལག་པ་བཏབ་ཡིན་ད། དཔེ་ཡག་པོ། ཡག་པོ་ཀློག་སོང་ད། དབྱངས་བཞི། ད་ག་ནང་བཞིན་འདི་ལ་ཀ་བཏགས་ལྐ་ན་རོ་ལྐོ་རེད། བསྟན་འཛིན་ཡིད་འོང་ལགས་ཡག་པོ་ཀློག་སོང་། དཔེ་ཡག་པོ། ཁ་སང་ང་ཚོ་སྦྱངས་རེད་པ། དེ་རིང་ང་ཚོ་དྲན་པ་གསོ་ཡག་གི་ཐབས་ཤེས་བྱེད་དགོས་རེད་པ། ཁ་སང་སྦྱངས། དེ་རིང་དྲན་པ་བརྗེད་ན། དེ་ནི་མ་སྦྱངས་ཚར་བ་དེ་གི་བརྗེད་ཀྱི་བརྗེད་ཀྱི་བརྗེད་ཀྱི་འགྲོ་ན། ང་ཚོ་སྦྱངས་པ་དེ་འཕྲོ་བརླག་རེད་པ། བྱས་ཙང་ང་ཚོ་ཁ་སང་སྦྱངས་པ་དེ་དེ་རིང་དྲན་པ་གསོ་ཡག་གི་ཐབས་ཤེས་བྱས་པ་ཡིན་ད། ཨོ་ཡ། བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས། འདི་ག་རེ་རེད། འདི་ལ་ཀ་བཏགས་ལྐ་ན་རོ་ལྐོ། འདི། ལ་ཀ་བཏགས་ལྐ་ན་རོ་ལྐོ། བསྟན་འཛིན་དར་རྒྱས་ལགས་ཁྱེད་རང་འདི་སྐར་མ་གཅིག་སྒུག་ཨ། ད་ང་རེད། འདི། ས་ཀ་བཏགས་སྐ་གི་གུ་སྐྱི། ས་ཀ་བཏགས་སྐ་གི་གུ་སྐྱི། རྒན་ལགས་ཀྱིས་མཛུབ་གུ་ག་བ་ལ་བཙུགས་འདུག་འདི་གང་འདི་ག་རེ་རེད། དབྱངས། གི་གུ། གི་གུ། དཔེ་ཡག་པོ། དེ་ནི་འདི། ཞབས་ཀྱུ། དེ་ནི་འདི། འགྲེང་བུ། དཔེ་ཡག་པོ། དེ་ནི་འདི། ན་རོ། ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འདིའི་འོག་ལ་ཡོད་པའི་ཡི་གེ་འདི་ག་རེ་རེད། འདི་ཡི་གེ་འདི་ག་རེ་རེད། ས་ཀ་བཏགས་སྐ་རེད་པ། ཨ་ཡ། དེ་བྱས་ན་ཆ་ཚང་གི་ཁ་སང་ང་ཚོ་བྲིས་ཡ་དང་ཀློག་ཡ་དེ་གའི་ཆ་ཚང་། དེའི་དེ་གའི་ཆ་ཚང་ལོ། ཁ་སང་བྲིས་ཡ་དང་ཀློག་ཡ་དེ་གའི་ཀ་ལ་ཡོད་པ་བྱས། ཁ་ལ་ཡོད་རེད་པས། ཁ་ལ་ར་མགོ་ལ་མགོ་ས་མགོ་ཡོད་རེད་པས། ནོ། ཡོད་མ་རེད། མ་རེད། དཔེ་ཡག་པོ། ཁ་ཐུག་ཡོད་མ་རེད་གསུངས་སོང་ཨ། མེད་པ་བྱས། རྒན་ལགས། མེད་ན། རྒན་ལགས། ཁ་ལ། རྒན་ལགས། ཁ་ས་ཀ་བཏགས་ར་མགོ་ལ་མགོ་ས་མགོ་ཡོད་ན་དེ་ག་ཡོད་མ་རེད། ཡོད་མཁན་གྱི་དེ་འདྲའི་ཡོད་མཁན་གྱི་ཡི་གེ་ཡོད་མ་རེད། དེ་འདྲའི་ཡོད་མ་རེད། ཁོ་ཚོས་སོ། བསྟན་འཛིན་དར་རྒྱས་ལགས་ཁ་ལ་ར་མགོ་ལ་མགོ་ས་མགོ་བྱས་པ་དེ་འདྲའི་ཡོད་མ་རེད། བྲིས་ན་འགྲིག་གི་ཡོད་མ་རེད། ཨོ་ཡ། མེད་ལབ་ཨ། ཨོ་ཡ་དཔེ་ཡག་པོ། དེའི་རྗེས་ལ་ག་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཀ་ཁ་ག་ང་རེད་བ། ཀ་ང་ཅ་ཇ་ཇ་ཉ། ཁ། ཁ་ང་རེད་བ། ང་རེད་བ། ང་། ང་། ཞབས་ཀྱུ་འགྲེང་བུ་ན་རོ་རེད་བ། རེད་པས། ང་། ཆོས་བཟང་ལགས། ད་བསྟན་འཛིན་ཆོས་བཟང་ལགས་ཡིན་ད། བསྟན་འཛིན་ཆོས་བཟང་ལགས་ཀྱིས་སྐྱ་ཐོང་ཅིག་བྱེད་ཨ། སྐྱ་ཐོང་ཅིག་བྱེད་ཨ། ཆོས་བཟང་ལགས་ཀྱིས་འདི་ཡིན་ད། འདི་སྒང་ལ་ཡོད་པ་དེ་ག་རེ་རེད། དབྱངས་ག་རེ་རེད་དོ། དབྱངས། གི་གུ། དེ་ནི་འདི། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། དེ་ནི་འདི། འགྲེང་བུ། འགྲེང་བུ། དེ་ནི་འདི། ན་རོ། དཔེ་ཡག་པོ། ད་ན་རོ་འདིའི་འོག་ལ་ཡོད་པའི་ཡི་གེ་འདི་ག་རེ་རེད་དོ། ར་ང་བཏགས་རྔ། ར་ང་བཏགས་རྔ་རེད་བ། ར་ང་བཏགས་རྔ་ལ་ན་རོ་སྦྱར་ན་ག་འདྲ་སེ་ཀློག་རེད། ར་ང་བཏགས་རྔ་ན་རོ་རོ། ར་ང་བཏགས་རྔ་ན་རོ་རྔོ། དཔེ་ཡག་པོ། ཡག་པོ་ཀློག་སོང་། བསྟན་འཛིན་ཆོས་བཟང་ལགས་དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ལྷ་མཛེས་ལགས་ཡིན་ད། བསྟན་འཛིན་ལྷ་མཛེས་ལགས། ཁྱེད་རང་ཡིན་ད། ཁྱེད་རང་གིས་བསྟན་འཛིན་ལྷ་མཛེས་ལགས་ཁྱེད་རང་གིས་དེ་ཡིན་ད། རྒན་ལགས་ཀྱིས་དེ་བྱེད་ཀྱི་ཡིན་ད། དེ་དབྱངས་དེ་ག་རེ་རེད། གི་གུ། གི་གུ། དཔེ་ཡག་པོ། ནི་དེ་དབྱངས་དེ། དེ། ཞབས་ཀྱུ། ཞབས་ཀྱུ། དེ་ནི་དེ། འགྲེང་བུ། འགྲེང་བུ། དེ་ནི་དེ། ན་རོ། ན་རོ། དཔེ་ཡག་པོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་ཡ། ད་དེ་ནས་ན་རོ་དེའི་འོག་ལ་ཡོད་པའི་ཡི་གེ་དེ་ག་འདྲས་སེ་ཀློག་རེད། མེད་ན། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ང་བཏགས་ལྔ་ལ་ན་རོ་སྦྱར་ན་ག་འདྲས་སེ་ཀློག་རེད། ལ་ང་བཏགས་ལྔ་ན་རོ། ལ་ང་བཏགས་ལྔ་ན་རོ་ལྔོ། ལ་ང་བཏགས་ལྔ་ན་རོ་ལྔོ། དཔེ་ཡག་པོ། འགྲིག་སོང་། བསྟན་འཛིན་ལྷ་མཛེས་ལགས་འགྲིག་སོང་། བསྟན་འཛིན་ཡོན་ཏན་ལགས་ཡིན་ད། བསྟན་འཛིན་ཡོན་ཏན་ལགས། ཁྱེད་རང་ཡིན་ད། ཨོ་ཡ། དེའི་གི་དབྱངས་འདི་ག་རེ་རེད། གི་གུ། དེའི་དབྱངས་འདི་ག་རེ་རེད། ཞབས་ཀྱུ། དེའི་དབྱངས་འདི་ག་རེ་རེད། འགྲེང་བུ། དེའི་དབྱངས་འདི་ག་རེ་རེད། ན་རོ། ཨ་ཡ། ཨ་ནི། ཡི་གེ་འདི་ག་འདྲས་སེ་ཀློག་དགོས་རེད། ད་ང་བཏགས་ང་འགྲེང་བུ་ངེ། དཔེ་ཡག་པོ། ཡག་པོ་ཀློག་སོང་། བྱས་ཙང་སློབ་ཕྲུག་ཁ་ཤས་ཀྱིས་དེ་ནས་ཡ། དེ་སློབ་ཕྲུག་གཅིག་དེ་སློབ་ཕྲུག་གཅིག་སློབ་ཕྲུག་གསུམ་གྱིས་ཁ་སང་སྦྱངས་པ་དེ་ཆ་ཚང་དབྱངས་བཞི་དང་མཉམ་དུ་ར་མགོ་ལ་མགོ་ས་མགོ། ར་ང་བཏགས་དང་ལ་ང་བཏགས་ས་ང་བཏགས། དེ་གས་ལ་ཡ། ཡག་པོ་དཔེ་ཀློག་སོང་། དཔེ་ཡག་པོ་བྱུང་སོང་། ཨ་ཡ་འགྲིག་སོང་། བསྐྱར་སྦྱོང་གྲུབ་པ་བྱས། དེའི་རྗེས་ལ་སློབ་ཕྲུག་གཅིག་ཡིན་ད། ཀ་ཁ་ག་ང་བྱས། ཅ་ལ། ཅ་ལ་དེ་ལ་ག་རེ་བྲིས་འདུག་ཅ་ལ། འདི་ག་རེ་རེད། འདི་གང་དཀྱིལ་མ་གི་ཡི་གེ་འདི་ག་རེ་རེད། ལ། ལ། དཔེ་ཡག་པོ། ཅ་ལ་ལ་མ་གཏོགས་ཅ་གི་མགོ་སྒང་ལ་ཡ་ས་དང་ར་བྲིས་ཡ་ཡོད་རེད་པས། ས་དང་ར་བྲིས་ཡ་ཡོད་རེད་པས། ས་ཅ་བཏགས་སྤྱ་དང་ར་ཅ་བཏགས་རྕ་དེ་འདྲ་ཡོད་རེད་པས། ཡོད་རེད། ཡོད་མ་རེད་ད། ཨ་ཡ། མེད་པ་བྱས། ཅ་ལ་ཡ་ལ་མགོ་མ་གཏོགས་མེད་པ་བྱས། ཨ་ཡ། ལ་མགོ་མ་གཏོགས་མེད་ན་དེ་ག་འདྲས་སེ་ཀློག་རེད། སློབ་ཕྲུག་ཆ་ཚང་ཡིན་ད། མཉམ་དུ་ཀློག་ཨ། ལ་ཅ་བཏགས། ལ། ལ་ཅ་བཏགས། ཅ་གི་གུ་ཅི་རེད་པ། རེད་པས། ཨོ་ཡ། དེ་རིང་ང་ཚོ་ཡི་གེ་ཉུང་ཉུང་མ་གཏོགས་སྦྱང་ཡ་མེད་ད། ཡི་གེ་ཉུང་ཉུང་འདི་སྦྱངས་ཚར་སོང་ན། ཀློག་ཡ་ཏོག་ཙམ་ཀློག་ཨ་ནི་དེ་ནས་ཏོག་ཙམ་བྲིས། ཨ་ནི་དེའི་རྗེས་ལ་ག་རེ་རེད། ཁ་སང་རྒན་ལགས་ཀྱིས་སྒྲུང་བཤད་པ་ལ་ཡིན་པ། སྒྲུང་འདི་གྲ་སྒྲིག་བྱས་ནས་བཞག་ཡོད། ད་ལྟ་སྒྲུང་། ཡི་གེ་བྲིས་ཀློག་ཚར་སོང་ན་ཨ་ནི་ང་ཚོ་སྒྲུང་བཤད་ཀྱི་ཡིན་ད། ཨོ་ཡ། དེའི་རྗེས་ལ། ཡི་གེ་དེ་ག་འདྲས་སེ་ཀློག་རེད། ལ་ཅ་བཏགས་ལྕ་ཞབས་ཀྱུ་ལྕུ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས་དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡོན་ཏན་ལགས་སྐད་སྤར་དགོས་འདུག་བསྟན་འཛིན་ལྷ་མཛེས་ལགས་སྐད་སྤར་དགོས་འདུག་སྐད་སྤར་ཨ། འོ་ཡ། དེ་ནི་འདི། ལ་ཅ་བཏགས་ལྕ་དེ། ལ་ཅ་བཏགས། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། དཔེ་ཡག་པོ། དེ་ནི་འདི། ལ་ཅ་བཏགས་ལྕ་ན་རོ་ལྕོ། ད་ཅ་བཏགས་ཅ་ན་རོ་ཅོ། དཔེ་ཡག་པོ། ཨོ། གཅིག་ལས་གཅིག་ཡག་ག་དཔེ་ཡག་པོ། ཁ་སང་སྦྱངས་རེད་བ། དེ་རིང་ལམ་སང་དྲན་པ་གསོས་སོང་བ། འགྲིག་ཤག་དེའི་རྗེས་ལ་ཅ། ཆ་ལ་ཡོད་རེད་བས། ཆ་ལ་ར་མགོ་ལ་མགོ་ས་མགོ་ཡོད་རེད་བས། ཡོད་མ་རེད། ཡོད་མ་རེད། ཆ་ལ་ཡ་ར་མགོ་ལ་མགོ་ས་མགོ་མེད་ན་ཅ་ང་མགོ་ཡོད་རེད། དེའི་རྗེས་ལ་ག་རེ་རེད། ང་མགོ་ཡོད་རེད། ཅ་ཆ་ལ། ཅ་ཆ། དེའི་རྗེས་ལ་ག་རེ་རེད། ཇ་རེད་བ། ཇ་ལ་ས་མགོ་མེད་པ་བྱས། ཇ་ལ་ར་མགོ་དང་ལ་མགོ། ཨ་ཡ། ད་དེ་ཀློག་གི་ཡིན་ད། ཇ་ལ། དེ་ག་འདྲས་སེ་ཀློག་གི་རེད། ར་ཏ་བཏགས་ར་ཇ་གི་གུ་ཇི། ར་ཏ་ཞབས་ཀྱུ་ཇ་གི་གུ་ཇི། ར་ཇ་བཏགས་རྗ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྗ་ན་རོ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ལ་ཇ་བཏགས་ལྗ་ན་གི་གུ་ལྗི། ལ་ཇ་བཏགས་ལྗ་ཞབས་ཀྱུ་ལྗུ། ལ་ཇ་བཏགས་ལྗ་འགྲེང་བུ་ལྗེ། ལ་ཇ་བཏགས་ལྗ་ན་རོ་ལྗོ། ལ་ཇ་བཏགས་ལྗ་ན་རོ་ལྗོ། དཔེ་ཡག་པོ། ཡག་པོ་ཀློག་སོང་། ཇ་ལ་ཡ། ཇ་ལ། དེ་མེད་པ་བྱས། ར་མགོ་དང་ལ་མགོ་མ་གཏོགས་ས་ཇ་བཏགས་ཟེར། ཇ་གི་མགོ་སྒང་ལ་ས་ཡོད་པ་དེ། ས་བྲིས་ན་འགྲིག་གི་རེད་པས་ཟེར་ན། ས་ཡོད་མཁན་གྱི་ཡི་གེ་ཡོད་རེད་པས་ཟེར་ན་ཡོད་མ་རེད། ས་བྲིས་ན་འགྲིག་གི་མ་རེད། ཨོ་ཡ། ར་དང་ལ་མ་གཏོགས་ཡོད་མ་རེད། ར་ཇ་བཏགས་རྗ་གི་གུ་ཇི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ཨོ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ཆ་རྗེས་ལ་ཡི་གེ་ག་རེ་རེད། ཆ་རྗེས་ལ་ཡི་གེ་ག་རེ་རེད། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། དཔེ་ཡག་པོ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་ན་རོ་རྙོ། དཔེ་ཡག་པོ། དེ་ནས་དེ། ས་ཉ་བཏགས་སྙ་འགྲེང་བུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ལ་ཤ་བཏགས་སྱ་འགྲེང་བུ་སྱེ། ས་ཉ་བཏགས་སྙ་འགྲེང་བུ་སྙེ། དཔེ་ཡག་པོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་ཟེར་གྱི་རེད་བ། ས་ཉ་བཏགས་ཟེར་ཡ་མེད་པ་བྱས། ས་ཉ་བཏགས། ས་ཉ་བཏགས་སྙ་ཟེར་གྱི་རེད་བ། ས་ཉ་བཏགས་སྙ། ཨ་ནི་གཞི་ནས་ན་རོ་སྙོ། ཨོ་ཡ། དེ་རྗེས་ལ། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་ཞབས་ཀྱུ་རྟུ། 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 ར་ཏ་བཏགས་རྟ་འགྲེང་བུ་རྟེ། ར་ཏ་བཏགས་རྟ་ན་རོ་རྟོ། ར་ཏ་བཏགས་རྟ་ན་རོ་རྟོ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ། ལ་ཏ་བཏགས་ལྟ་གི་གུ་ལྟི། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟུ། དཔེ་ཡག་པོ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ལ་ཏ་བཏགས་ལྟ་ན་རོ་དཔེ་ཡག་པོ། དཔེ་ཡག་པོ། ད་ལམ་སང་སློབ་ཕྲུག་ཆ་ཚང་གིས་ལམ་སང་ཀློག་ཤེས། ནམ་རྒྱུན་ནང་ལ་ཡི་གེ་ཡག་པོ་སྦྱང་གི་ཡོད་རེད་བ། བྱས་ཙང་ལམ་སང་ཀློག་ཤེས་ཀྱི་འདུག་ཇ་རྗེས་ལ་ཉ་རེད་བ། ཉ་ལ་ཡ་ར་མགོ་ཡོད་པ་བྱས། ས་མགོ་ཡོད་པ་བྱས། ཉ་སྒང་ལ་ཡ་ག་རེ་བྲིས་ཡ་ཡོད་མ་རེད། ལ། ལ་མེད་པ་བྱས། ལ་མེད་པ་བྱས། ལ་ཉ་བཏགས། ལ་ཉ་བཏགས་ཟེར་ཡ་དེ་འདྲ་མེད་པ་བྱས། ལ་ཉ་བཏགས་ཟེར་ཡ་དེ་འདྲ་ཡོད་མ་རེད། མེད་པ་བྱས་ནས་ད་སློབ་ཕྲུག་ཆ་ཚང་གིས་ལམ་སང་ངོ་ཤེས་ཀྱི་འདུག་ཨ། ལམ་སང་ངོ་ཤེས་ཀྱི་འདུག་འདི་གི་གུ་རེད། འདི་ར་རེད། འདི་ཉ་རེད། རེད་པས། ལམ་སང་ངོ་ཤེས་ཀྱི་འདུག་འདི་རྟ་རེད། འདི་ར་རེད། འདི་གི་གུ་རེད། ལམ་སང་ངོ་ཤེས་ཀྱི་འདུག་ཨ། འདི་ཞབས་ཀྱུ། འདི་ན་རོ་ར་བཏགས། འདི་འགྲེང་བུ། འདི་ཏ། འདི་ན་རོ། འདི་ཏོ། ད་ཡི་གེ་ཆ་ཚང་དབྱངས་བཞི་ཤེས་པ་བྱས། གསལ་བྱེད་30་ཚང་མ་ཡག་པོ་བྱས་ནས་ཤེས་སོང་ན་ཨ་ནི། གོ་རིམ་བྱས་ནས་ཡག་པོ་ཀློག་འདུག་ཨ། དཔེ་ཡག་པོ། ད་བྲིས་རྒྱུ་ཅིག་སྟོན་ཨ། སློབ་ཕྲུག་ཆ་ཚང་བྲིས་རྒྱུ་ཅིག་སྟོན་ཨ། བྲིས་རྒྱུ་ཅིག་སྟོན། ང་ཚོ་སྐད་ཅིག་བྲིས་ཀྱི་ཡིན་ད། ཉ། ཉ་དེ་གཅིག་བྲིས་ཨ། དང་པོ། ར་ཉ་བཏགས་དང་ས་ཉ་བཏགས། དེ་གཅིག་བྲིས་ཨ། དེ་རྗེས་ཀྱི་ཡི་གེ་དེ་ང་ཚོ་སློབ་ཕྲུག་རེ་རེ་བྱས་ནས་ཀློག་སྟངས་སྦྱང་གི་ཡིན། ཨ་ཡ། ཀློག་གི་ཀློག་གི་ཀློག་གི། བསྟན་འཛིན་ཆོས་བཟང་ལགས་ག་རེ་གནང་སོང་། གང་ཟག་གི་དེ་འོ་རེད། ཆ་ཚང་བྲིས་མ་དགོས་བྱས་ནས་ད་ལྟ་འདི་གཅིག་པུ་བྲིས་ཨ། ཁ་པོ་ཅིག་ཞུ་ཨ། འདི་གཅིག་པུ་བྲིས་ཨ། རྒན་ལགས་ཀྱིས་རྟགས་བརྒྱབ་པ་དེ། ཉ་ལ། ཉ་གཅིག་པུ་བྲིས་ཨ། ཉ། ཉ། ཉ་བྲིས་ཚར་སོང་ན་ཨ་ནི་ང་ཚོ་དེའི་རྗེས་ལ་གསར་པ་དེ་གཅིག་བྲིས་ཀྱི་ཡིན། ཀློག་གི་ཡིན། ཀློག་ཚར་སོང་ན་ང་ཚོ་ལྷག་མ་དེ་བྲིས་ཀྱི་ཡིན་ད། ད་དུང་ང་ཚོ་སྒྲུང་བཤད་སྒྲུང་ཉན་ཡ་ལྷག་བསྡད་ཡོད་རེད་བ། སྒྲུང་སྙན་པོ་ཅིག་ཁྱེར་ཡོད་རྒན་ལགས་ཀྱིས། ཨོ་ཡ། ཀློག་གི་ཀློག་གི་བྲིས་ཀྱི་བ། ནམ་རྒྱུན་ང་ཚོ་ཡི་གེ་ཀློག་གི་ཀློག་གི་བྲིས་ཀྱི་རེད་བ། རེད་པས། སུ་སུ་ཀློག་གི་ལྟ་གི་ད། ཡི་གེ་ཀློག་གི་ཀློག་གི་བྲིས་མཁན་སུ་སུ་འདུག་ལྟ་གི་ད། འཕྲིན་ལས་བསམ་གྲུབ་ལགས་བྲིས་ཀྱི་ཡོད་པས། བསྟན་འཛིན་ལྷ་མཛེས་ལགས་བྲིས་ཀྱི་ཡོད་པས། ཨ་ཡ། བྲིས་ཀྱི་བྲིས་ཀྱི་བྱས་ནས་སྟོན་ཨ། བྲིས་ཚར་ན་སྟོན་ཨ། བསྟན་འཛིན་ཆོས་བཟང་ལགས་ཡག་པོ་བྲིས་ཤག་ར་ཉ་བཏགས་དཔེ་ཡག་པོ། ད་ས་ཉ་བཏགས་དེ་བྲིས་ཨ། ས་ཉ་བཏགས། ཡི་གེ་བྲིས་དུས་སྐབས་ལ་འདི་གཉིས་གཉིས། འདི་གཅིག་པོ་གཅིག་བྲིས། འདི་བྲིས་ཚར་སོང་ན་དེ་ནས་འདི་བར་དུ་སྟོང་པ་བཞག་པ་རེད་བ། ཡང་སྟོང་པ་བཞག་ཚར་སོང་ན་ཡང་དེ་ནས་འདི་བྲིས་རེད་བས། འདི་བྲིས། འདི་བྲིས་ཚར་སོང་ན་ཡང་དེ་ནས་འདི་བར་དུ་སྟོང་པ་བཞག་པ་རེད་བ། སྟོང་པ་མ་བཞག་པ་བྱས་ནས་མཉམ་དུ་སྦྱར་ནས་བྲིས་ན་སྙིང་རྗེ་པོ་ཆགས་ཀྱི་རེད་བས། དཔེ་ཆ་བྱས་ན་དེ་འདྲས་བྲིས་ན་སྙིང་རྗེ་པོ་ཆགས་སོང་བས། སྙིང་རྗེ་པོ་ཆགས་མ་སོང་ཨ། ཡི་གེ་སྙིང་རྗེ་པོ་མི་འདུག་ཨ། ཐུགས་སུ་སྦྱར་ན། སྙིང་རྗེ་པོ་འདུག་ཨ། སྙིང་རྗེ་པོ་མི་འདུག་ཨ། མ་སྦྱར་བ་བྱས་ནས་བྲིས་ཨ། བསྟན་འཛིན་ཡོངས་ལ་བྲིས་ཡོད་པས། བསྟན་འཛིན་ཡོངས་ལ་བྲིས་ཨ། དཔེ་ཡག་པོ། ཡོན་ཏན་ཧན། ལགས། ཁྱེད་རང་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད། དཔེ་ཡག་པོ། འཕྲིན་ལས་བསམ་གྲུབ་ལགས། བྲིས་ཀྱི་ཡོད་པས། འཕྲིན་ལས་བསམ་གྲུབ་བྲིས་ཨ། ཨ་ཡ། བསྟན་འཛིན་ཆོས་བཟང་། ར་མགོ་དང་ས་མགོ་གཉིས་ཀ་བྲིས་ཤག་དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས་འགྲིག་སོང་། བསྟན་འཛིན་བསོད་བདེ་ལགས། ར་མགོ་བྲིས་ཚར་བ་བྱས་ས་མགོ། ར་མགོ་བྲིས་ཚར་བ་རེད་བ། ད་དེའི་རྗེས་ལ་བསྟན་འཛིན་ཆོས་བཟང་། བསྟན་འཛིན་བསོད་བདེ་ལགས་ཁྱེད་རང་འདི་བྲིས་ཡོད་པས་ས་མགོ། ས་ཉ་བཏགས། འདི་བྲིས་ཡོད་པས། བྲིས་ཡོད་པས། ཁྱེད་རང་ང་ཚར་སོང་། དེ་དང་དེ། དེ་གཉིས་ཀ་བྲིས་ཡོད་རེད་བ། རེད་པས། ཁྱེད་རང་ང་ཚར་སོང་། བསྟན་འཛིན་དར་རྒྱས་ལགས་དཔེ་ཡག་པོ་གཅིག་སྟོན་དང་། བྲིས་ཚར་ཡོད་ན་གཅིག་སྟོན་ཨ། བྲིས་ཚར་ན་སྟོན་ཨ། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས་ཁྱེད་རང་བྲིས་ཚར་ཡིན་པས། བསྟན་འཛིན་ཆོས་སྐྱོན་ལགས་ག་པར་ཡོད། བྲིས་ཀྱི་ཡོད་པས། ཡ། ཡ་དཔེ་ཡག་པོ། བསྟན་འཛིན་ཡོངས་ལགས་ཁྱེད་རང་ག་པར་སླེབས་སོང་། ར་ཉ་བཏགས་སླེབས་སོང་། ས་ཉ་བཏགས་སླེབས་སོང་། ག་པར་སླེབས་སོང་། དེ་སླེབས་སོང་། དཔེ་ཡག་པོ། ས་ཉ་བཏགས། བསྟན་འཛིན་ཡོངས་ལགས་ཀྱིས་ས་ཉ་བཏགས། ཉ་ལ་ལ་མགོ་བྲིས་ཡས་འདུག་བས། ཉ་ལ་ལ་མགོ་བྲིས་ཡས་ཡོད་རེད་བས། ཉ་ལ་ལ་མགོ་བྲིས་ཡས་ཡོད་རེད་བས། ད་ཁྱེད་ལ། ད་ཁྱེད་ལ། རྒན་ལགས་ང་ཚར་སོང་། རེད་པས། བསྟན་འཛིན་ཡོན་ཏན་ཧ་ཡིམ་གཅིག་སྟོན་དང་། ཡག་པོ་བྲིས་ཤག་བསྟན་འཛིན་བསོད་བདེ་དང་ཡོན་ཏན་ཧ་ཡིམ་གཉིས་ཀ་ཡག་པོ་བྲིས་ཤག་བསྟན་འཛིན་ལྷ་མཛེས་ལགས་ཡག་པོ་བྲིས་ཤག་ཡ་བྲིས་ཤག་བྲིས་ཤག་དཔེ་ཡག་པོ་བྲིས་ཤག་ད་ང་ཚོ་སློབ་ཕྲུག་གཅིག་གཉིས་ཅིག་དེ་ཡིན་ད། སྒུག་གིན་སྒུག་གིན་བྱེད་ཀྱིན་ད།